འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ། འཚམས་འདྲི་ཅིག་ཞུ། འོ་ད་དེ་མཚུངས་དེ་ནས་དེ་རིང་ཡང་ཕར་ཞུ་བ་བྱ་རྒྱུ་ཅིག་ལ། ད་ང་རང་ཚོ་སོག་ལ་ཚོགས་པའི་གི་ཚོགས་ཞུགས་པ་ཁག་གཉིས་ཀྱི་དྲི་བ་མི་འདྲ་བ་ཟེར་མི་འདྲ་ཁག་གཉིས་སླེབས་བསྡད་འདུག་ཧ་ཅང་ཅུང་གི་དྲི་བ་གནད་ཡོད་འདྲ་བོ་དེ་འདྲ་ཅི་མི་འདུག་སྟེ། འོ་ད་ཅི་དེ་གོ་དོན་དེ་མི་ཤེས་ཟེར་དགོས་ནའང་མ་འགྲིག་འདྲ་ཅིག་ཤེས་ཟེར་ཅིག་བཤད་དགོས་ན་ཧ་ཅང་ཅིག་བཤད་རྒྱུ་མེད་མཁན་འདྲ་ཅིག་རེད་དེ། ད་ཅིག་ཁོང་གི་ཐུགས་མི་སུན་ན་མ་སུན་ན་གཉིས་ཀ་འོ་ཕར་ཅིག་ལན་ཅིག་སྡུག་སྡུག་རེ་དེ་རེ་ཞུས་བཞག་ན་བསམ་པ་ཅིག་རེད། འོ་ད་དེ་དྲི་བ་ཁག་གཉིས་པོ་ག་རེ་རེད་འདུག་ཟེར་བ་དེ་ལ། དྲི་བ་གཅིག་ཁ་སང་སྔས་ནས་ད་སླེབས་སོང་ཟེར་དེ་ལ་མར་འཕྲོས་འགྲོ་ཡིན་ས་རེད། འོ་ཚང་མས་ཁྱེད་ཀྱིས་མདོར་ན་ང་ཚོ་ནང་པ་སངས་རྒྱས་པ་ལ་འཁོར་བ་ཐོག་མ་མེད་ཐ་མ་མེད་ཟེར་ས་འདུག་འོ་ཐོག་མ་ཐ་མ་ཡོད་ཚུལ་གྱི་བཤད་དགོས་ས་འདུག་དེ་དེ་ག་འདྲ་ཡིན་ན་ཟེར་དུས། འོ་ད་ཐོག་མ་ཐ་མ་གཉིས་ཀ་མེད་པ་མདོ་རྒྱུད་མན་ངག་མང་པོའི་ནང་བཤད་བསྡད་པ་དེ་འཁོར་བ་ཕྱིར་ལྡོག་གི་ཐད་ནས་ཟེར་གྱི་ཡོད་རེད། དེ་ལ་འཁོར་བ་ཕྱིར་ལྡོག་གི་ཐད་ནས་ཟེར་ན། ཐོག་མ་འདི་རེད་ཐ་མ་འདི་རེད་ཟེར་བའི་གི་དུས་ཚོད་སྟོང་པ་ཅིག་བཞག་དགོས་ན་བཞག་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་གསུངས་པ་ཅིག་རེད་ཟེར། དེ་ཁོང་པ་འཁོར་བ་ཐོག་མ་ཐ་མ་ཡོད་ཚུལ་འདྲ་བོ་བཤད་འོང་རྒྱུ་ཆེད་དུ་དགོངས་རྫོགས་སྒེར་རང་རང་སོ་སོ་སེམས་ཅན་དམིགས་སུ་བཀར་ནས། སྒེར་པ་གཅིག་ལ་བཤད་དེ་སྒེར་པ་གཅིག་ལ་བཤད་འཛུགས་བཙུགས་ཚར་དུས་ད་མི་ཡིན་ན་འདྲ་དུད་འགྲོ་ཡིན་ན་སྲོག་ཆགས་སུ་ཡིན་ན་ཁྱེད་རང་གི་སེམས་ཅན་ཐོག་མ་སེམས་ཅན་འཁོར་བ་པ་ཐོག་མ་གྱུར་པའི་དུས་སྐབས་ཅིག་དང་དེ་མཐའ་མ་འཁོར་བ་ལས་ད་མཐར་ཕྱིན་ནས། འཁོར་གསུམ་འཁོར་བའི་ཕྱི་ལ་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པ་དེ་འདྲའི་ཐོབ་འགྲོ་དུས་འཁོར་བའི་གི་མཐར་ཡོངས་སུ་ཐུག་ཚར་སོང་རྒྱུ་ཅིག་དེ་ནས་ཡང་བསྐྱར་འཁོར་གསུམ་འཁོར་བ་ལ་འགྲོ་མི་དགོས་པའི་གི་ས་མཚམས་ཅིག་དེ་ཐུག་རྒྱུ་ཡོད་པ་ཡིན་དུས། སྒེར་པ་གཅིག་གི་ངོས་ནས་བཤད་ན་དེ་འཁོར་བ་ལ་ཐོག་མ་ཡོད་ནི་རེད་ཐ་མ་ཡོད་ནི་རེད། ཡོད་པ་སོང་ཙང་ཐམས་ཅད་དེ་དགེ་བཤེས་ར་བ་ལ་དགོངས་དགའ་རྒྱུ་ཅིག་གི་དོན་དག་རེད། དེ་གཉིས་འགལ་འདུ་འདྲ་བོ་གང་ཡང་མ་རེད་ཟེར་རྒྱུ། ད་དེའི་ཐོག་ལ་ཕར་འོ་ཅིག་ཞུས་པ་རེད། ད་དེ་གི་ཕལ་ཆེར་དོགས་པ་འདྲ་སློང་མེད་འགྲོ་བསམ་པ་འདྲ་བོ་ཅིག་རེད། འོ་དེ་ནས་དྲི་བ་ག་རེ་སླེབས་ཀྱི་འདུག་ཟེར་ན། ད་དེ་འདྲ་ཡིན་ན་འཁོར་བ་ཕྱིར་ལྡོག་ལ་ཐོག་མ་ཐ་མ་མེད་ན། དེ་ནི་དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་འགྲོ་དོན་འཕྲིན་ལས་མཛད་རྒྱུ་ཅན་དེ། ད་བསྐལ་བཟང་སངས་རྒྱས་1002ཟེར་ནས་དེ་སྔའི་ཕན་ཆོད་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དེ་ཤཱཀྱ་ཐུབ་པ་བར་དུ་ལ། དེ་སངས་རྒྱས་སྟོང་རྩ་གི་ནང་ནས་བཞི་བྱོན་ཚར་རྒྱུ་ཅན་གྱི་རེད། ད་མ་འོངས་པ་ན་ཡང་དེ། ད་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་བྱམས་པ་ནས་བཟུང་མོས་པའི་བར་བསྐལ་བཟང་འདི་ཡི་སངས་རྒྱས་རྣམས་འཇིག་རྟེན་འདི་ན་ནམ་བྱོན་ཚེ། གསུངས་པ་བཞིན་དུ། ད་རུང་ལ་སངས་རྒྱས་996བྱོན་རྒྱུ་ཡོད་བསྡད་པ། དེ་འདྲ་གསུང་གི་འདུག་དེ་རྣམས་ཐམས་ཅད་འཕགས་པ་སྤྱན་རས་གཟིགས་གཅིག་གིས་སྤྲུལ་པ་ཡིན་བསྡད་རྒྱུ་ཅིག་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་བསྟན་པའི་བཙུན་པ་སྤྱན་རས་གཟིགས་གསུང་དུས་ཙ་ནས། ད་ཁོང་གིས་འཕགས་པ་སྤྱན་རས་གཟིགས་ཟེར་རྒྱུ་ཅན་དེ་གིས་ད་ཐུགས་རྗེ་ཆེན་པོ་མ་ཧཱ་ཀ་རུ་ཎི་ཀ་ཡ་ཟེར་གྱི་ཡོད་རེད། མདོར་ན་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་11ཞལ་ལ་སོགས་པའི་མིང་མང་པོ་ཅིག་བཤད་འདུག་རྒྱུ་ཅིག་ཁོང་གིས་ཕྱག་སྟོང་གི་སྤྲུལ་པ་དེ་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་གི་རྒྱལ་པོ་སྟོང་ཕྲག་གཅིག་སླེབས་ཀྱི་རེད་ཟེར། ཕྱག་སྟོང་ཕྲག་གི་མཐིལ་དུ་ལ་སྤྱན་སྟོང་ཕྲག་ཡོད་དགོས་པ་དེ་གིས་དེ་ནས་སྤྲུལ་པ་ལ་བསྐལ་བཟང་སངས་རྒྱས་སྟོང་རྩ་སྟོང་ཕྲག་གཅིག་ཐམ་པ་བྱུང་རྒྱུ་ཡོད་རེད་ཟེར། བསྐལ་བཟང་སངས་རྒྱས་སྟོང་ཕྲག་གཅིག་བྱུང་རྒྱུ་ཡོད་པའི་ནང་དེ་སྔའི་ཤཱཀྱ་ཐུབ་པ་བར་དུ་ལ་དེ་གི་བཞི་བྱུང་ཚར་རེད། ད་རུང་ལ་ཡང་སངས་རྒྱས་མོས་པ་ནས་མོས་པའི་བར་ཟེར་དུས་ཙ་དུས་བྱམས་པ་ནས་བཟུང་མོས་པའི་བར་སོང་དུས་སངས་རྒྱས་ལྔ་པ་དེ་བྱམས་པ་མགོན་པོ་མ་སངས་རྒྱས་ཞེས་འཇིག་རྟེན་མི་ཡུལ་དུ་བྱོན་པ་དང་། དེ་མཐའ་མ་དེ་མོས་པ་མཐའ་ཡས་ལ་ཐུག་གི་བར་དུ་ད་999བྱོན་རྒྱུ་ཡོད་རེད། དེ་བྱོན་ཚར་འགྲོ་དུས་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དམ་བཅའ་བཞག་དགོས་པའི་ད་སངས་རྒྱས་འོད་དཔག་མེད་ཁོང་རང་གི་རིགས་བདག་ཟེར་ན་འདྲ་འདུག་གཏོང་འོང་མཁན་གྱི་ད་གཙོ་བོ་ཟེར་ན་འདྲ་འདུག་འོ་དེ་སྐུ་མདུན་ལ་སྡོམ་པ་ཞུས། སྡོམ་དམ་བཅའ་བཞག་དགོས་ཀྱི་ཅིག་འགྲོ་དོན་ཚང་མ་འགྲོ་དོན་འཁོར་བ་ཐམས་ཅད་མཐའ་མེད་ཞིག་སྟོང་པ་ཞིག་གཙང་མ་བཟོ་ཚར་དུས་དེ་ཡར་ལོག་ཡོང་གི་དེ་བར་དུ་འཁོར་གསུམ་འཁོར་བ་ལ་ཡོང་བསྡད་ཀྱི་ཡིན། བསྡད་པ་ཞེས་པ་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་དང་སྤྱན་སྟོང་ལ་བརྟེན་ནས་བསྐལ་བཟང་གི་སངས་རྒྱས་སྟོང་། དེ་སོགས་ཐམས་ཅད་བདག་རུབ་བརྒྱབ་ནས་རུབ་བརྒྱབ་ནས་འཁོར་གསུམ་འཁོར་བ་སྟོང་པ་ཞེས། དེ་འོད་དཔག་མེད་ཀྱི་མདུན་དུ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་བཞག་བཞག་པའི་གི་དམ་བཅས་ཚར་བའི་དོན་དེ་སྒྲུབ། འཁོར་བ་ཐམས་ཅད་སྟོང་པ་བཟོ་ཚར་དུས། དེ་འཕགས་པ་སྤྱན་རས་གཟིགས་ཁོང་ཡར་བདེ་བ་ཅན་ཟེར་ས་ལ་ཡར་ལོག་ནས་དེ་འགྲོ་དོན་དེ་གི་མཐར་ཕྱིན་པ་ཡིན་ཟེར་དེ་འདྲའི་བཤད་འདུག་ད་དེ་སངས་རྒྱས་མོས་པ་བྱོན་ཚར་འགྲོ་དུས་དེ་འཁོར་བ་ཐམས་ཅད་སྟོང་པ་རེད་ཚར་འགྲོ་ས་རེད། སྤྱན་རས་གཟིགས་ཀྱི་དམ་བཅའ་བཞག་སྟངས་དང་ད་ཟེར་ལུགས་བཤད་ལུགས་བྱས་ན་ད་དེ་དུས་འཁོར་བ་ཕྱིར་ལྡོག་གི་སྐབས་དེ་འཁོར་བ་ཐམས་ཅད་རྩ་མེད་རེད་ཚར་འགྲོ་ས་རེད་ནས། ཟེར་ད་དེ་གི་དོགས་པ་དེ་ཚུར་ལོང་ཡིན་པ་འདྲ་ཁོང་ལ། རྒྱུ་མཚན་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་འཁོར་བ་ཐམས་ཅད་རྩ་མེད་བྱས་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མ་ཚར་བར་དུ་ང་སངས་རྒྱས་ཀྱི་མེད་ཡར་ཡོང་གི་མེད་ཟེར་དམ་བཅའ་བཞག་གི་ཡོད་པ་རེད། ད་དེ་ག་དུས་ཚར་འགྲོ་གི་འདུག་ཟེར་ན་སངས་རྒྱས་མོས་པ་མཐའ་ཡས་བྱོན་ཚར་བའི་སངས་རྒྱས་སྟོང་རྩ་བྱོན་ཚར་དུས་དེ་ནས་ཁོང་གི་དམ་བཅའ་དེ་འགྲུབ་པ་རེད་ཟེར་ནས་དེ་འདྲ་བཤད་གི་འདུག་དུས་ད་དེ་དུས་འཁོར་བ་ཕྱིར་ལྡོག་ལ་མཐའ་མ་ཅིག་ཡོད་ས་རེད་བསམ་པའི་ད་དེ་དོགས་པ་དེ་ཁོང་དེ་ཟ་ཡིན་པ་འདྲ། དེ་འདྲའི་བསམ་འདུག་དེ་འཁོར་བ་ཕྱིར་ལྡོག་ལ་ཐོག་མ་ཡོད་མ་རེད་ཟེར་ནས་ཁ་སང་ང་གི་ཕར་གསལ་བཤད་བྱས་པ་དེ་དང་དེ་བལྟས་ཚེ་བློ་སྒྲིལ་ཡོང་དུས་མ་འགྲིག་པ་འགའ་བསྡད་ཀྱི་ཡོད་ས་ཨེ་རེད་དགོ་བསམ་བསམ་འདྲ་ཁོང་གི་དོགས་པ་དེ་རེད་འདུག་དེ་ཡིན་དུས་མདོར་ན་རྡོག་རྡོག་ཁོང་གི་དྲི་བ་དེ་སངས་རྒྱས་མོས་པ་མཐའ་ཡས་བྱོན་ཚར་བའི་རྗེས་སུ་སངས་རྒྱས་སྟོང་རྩ་བྱོན་ཚར་བའི་རྗེས་སུ་འཁོར་བ་ལ་མཐའ་ཡོད་འགྲོ་ས་རེད། རེད་གི་རེད་འདུག་མ་རེད་ཟེར་གྱི་ཨོ་ད་དོན་དག་དེ་གི་དྲི་བ་དེ་རེད་འདུག་དྲི་བ་དང་པོ་དེ་རེད་འདུག་དེ་གཉིས་པ་ལ་ད་ང་རང་ཚོ་གི་ཡང་ཚང་མས་ཅིག་གི་མདོར་ན་ད་ལྷ་ག་རེ་སྒྲུབ་ན་འདྲ་གཤིན་ཆོག་རྒྱས་བསྡུས་ཀྱི་ད་ཆོ་ག་ག་རེ་འདོན་དགོས་ན་གཤིན་ཆོག་ཚང་དགོས་ཀྱི་རེད་ཟེར་ནས་ངས་ད་ང་མཁས་རབ་མ་རེད་ཅེས་ཕ་བརྗོད་མ་ཧཱ་ཡོ་ག་གི་གཙོ་བོ་བསྟན་དགོས་པའི་ཤེས་རིག་གི་གཞུང་ཡོད་ཚད་ཐམས་ཅད། སྒྲུབ་པ་ཉམས་ལེན་བྱེད་ཚད་ཐམས་ཅད་ལྷ་སྒོམ་པ་སྔགས་བཟླས་པ་ལ་སོགས་པའི་གཤིན་ཆོག་ཚང་བའི་སྒོ་ནས་ཤེས་རིག་རྒྱས་བསྡུས་ཀྱི་ཆོ་ག་ཉམས་སུ་ཅི་བླངས་ན་ཡང་གཤིན་ཆོག་ཚང་དགོས་ཀྱི་རེད་ཟེར། དེ་ཚང་དགོས་རྒྱུ་ཅན་གྱི་གཤིན་ཆོག་ཟེར་རྒྱུ་ཅན་དེ་ད་རྡོ་རྗེ་ཆོ་ག་གསུམ་བཤད་ཡོད་རེད། ལྔས་སྦྱང་བཞི་བཤད་ཡོད་རེད། ལྔས་སྦྱང་ལྔ་བཤད་ཡོད་རེད། ད་ཅི་བདག་སྲས་གཞན་སྲས་ལ་སོགས་པ་སྒོམ་རྒྱུ་མང་པོ་ཡོད་རེད། དཔེར་ན། ད་རྡོ་རྗེ་ཆོ་ག་གསུམ་བཤད་འདྲ་པོ་ཅིག་ལ་མཚོན་ནས་བཤད་པ་ཡིན་ན་དེ་རྡོ་རྗེ་ཆོ་ག་དང་པོ་ད་ས་བོན་བཤད་པ། ཆོ་ག་གཉིས་པ་དེ་ནི་ཕྱག་མཚན་བཤད་པ། ཆོ་ག་གསུམ་པ་དེ་དེ་ནི་ལྷ་ཡོངས་རྫོགས་བཤད་པ། དེ་ལྟ་བུ་ཅན་གྱི་རྡོ་རྗེ་ཆོ་ག་གསུམ་བཤད་ཚང་བའི་གི་ཆོ་ག་ཅིག་འདོན་ན་དེ་གསུམ་དེ་ཚང་དགོས་ཀྱི་རེད། དེ་གསུམ་དེ་ཚང་འདུག་ན་རྡོ་རྗེ་ཆོ་ག་གསུམ་བཤད་ཀྱི་ཆོ་ག་ཚར་གཅིག་གི་ཚད་ལྡན་ཅན་གྱི་ཉམས་ལེན་རེད། དེ་གསུམ་ཚང་མི་འདུག་ན་དེ་རྡོ་རྗེ་ཆོ་ག་གསུམ་བཤད་ཀྱི་ད་ཆོ་ག་ཉམས་ལེན་མ་རེད་ཟེར་ནས་འོ་ད་དེ་བཤད་འོང་དུས། དེ་ཁོང་གི་ཕལ་ཆེར་གོ་བ་དེ་ད་ཕལ་ཆེར་ལྷ་དགག་སྒྲུབ་བྱས་ནས་འདོན་ཚད་ཐམས་ཅད་ལ་དེ་རྡོ་རྗེ་ཆོ་ག་གསུམ་བཤད་དེ་ཚང་དགོས་པའི་ཁྱབ་པ་ཅིག་བཤད་ཡིན་ནོ་ཤར་ནས་དེ་འཁྲུལ་བསྡད་འདུག་བསམ་པ་ཅན་གྱི་གི་འོ་དེ་འདྲའི་དོགས་སློང་རེད་ཤག་རྒྱུ་མཚན་ནི་ཁོ་རང་གི་ནམ་རྒྱུན་གསུར་འདོན་གྱི་ཡོད་ཟེར། ཁོང་གི་གསུར་གཏོང་རྒྱུ་ཅན་དེ་ལ་དེ་ལྟ་བུ་རྡོ་རྗེ་ཆོ་ག་གསུམ་བཤད་ས་བོན་བཤད་ས་དང་ཕྱག་མཚན་བཤད་ས་དང་དེ་སྐུ་ཡོངས་རྫོགས་ཡར་བཤད་ས་དེ་ཚོ་མི་འདུག་ཟེར། དེ་ག་འདྲ་ཡིན་ན་དེ་ཆོ་ག་དེ་ཅིག་ཚད་ལྡན་གྱི་ཆོ་ག་འདོན་རྒྱུའི་གསུར་དེ་ཆོ་ག་ཡང་དག་ཅིག་ཡིན་ས་མ་རེད་བསམ་བསམ་ར་དེ་འདྲའི་དོགས་པ་ཟ་མེད་འགྲོ་དེ། དེའི་ཐོག་ནས་ད་ག་འདྲ་རེད་ཟེར་ནས་འོ་ད་དྲི་བ་གཅིག་འོ་དེའི་ཐོག་ནས་སླེབས་ཀྱི་འདུག་འོ་རེད། ད་དེ་གི་ཕར་ཅིག་གསལ་བཤད་ཞུ་རྒྱུ་དང་དེ་རིང་དེ་བརྙན་གསལ་བཤད་བསྡུས་བསྡུས་རེ་བྱས་དགོས་ན་བསམ་པ་འོ་དེ་འདྲ་ཡིན། ད་དྲི་བ་ཁག་གཉིས་ཀྱི་ནང་ནས་དྲི་བ་དང་པོ་ཁོང་གི་ག་རེ་རེད་ཟེར། ད་ད་གིན་གོང་ནས་ཞུས་པ་ནང་གི་འཁོར་བ་ཕྱིར་ལྡོག་ལ་ཐོག་མ་ཡོད་མ་རེད་ཐ་མ་ཡོད་མ་རེད་ཟེར་དུས་འཁོར་བ་ཐ་མ་ཡོད་ས་རེད། སངས་རྒྱས་སྟོང་རྩ་བྱོན་ཚར། སངས་རྒྱས་མོས་པ་མཐའ་ཡས་བྱོན་ཚར་བའི་རྗེས་སུ་འཁོར་བ་ཐམས་ཅད་སྟོངས་ནས་སྤྱན་རས་གཟིགས་དམ་བཅའ་འགྲུབ་འགྲོ་གི་ཟེར་གི་འདུག་དེ་དུས་འཁོར་བ་ཐམས་ཅད་སྟོངས་ཚར་འགྲོ་ས་རེད། དེ་འཁོར་འདས་གཉིས་བཞག་རྒྱུ་ཡོད་ས་མ་རེད། མྱང་འདས་རྐྱང་རྐྱང་མ་གཏོགས་ཆོད་པའི་སངས་རྒྱས་རྐྱང་རྐྱང་མ་གཏོགས་སེམས་ཅན་སྐྱེ་རྒྱུ་ལུས་ས་མ་རེད་བསམ་པའི་རྐྱེན། འོ་ད་དེ་འདྲའི་དོགས་པ་ཟ་ཡིན་ས་རེད་དེ། འོ་ད་དེ་ལ་ཕར་གསལ་བཤད་ཅིག་བྱེད་དགོས་པ་ཡིན་ན། སྤྱིར་བཏང་ཁྱེད་ཀྱིས་གསུངས་པ་དེ་དེ་འདྲའི་རང་རེད། ད་དེ་ག་རེ་རེད་ཟེར་གི་དེ་ད་ལྟ་བསྐལ་པ་བཟང་པོ་ཟེར་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་དང་ད་མགོ་ག་དུས་བཙུགས་སོང་རེད་ཟེར་ན། ད་ལྟ་བསྐལ་པ་དེ་ལ་བསྐལ་པ་བཟང་པོའི་བསྐལ་པ་ཟེར་གི་རེད། བསྐལ་པ་བཟང་པོ་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས། བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་ཟེར་འདོད་རེད། བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་ཡིན་ན་འདྲ། སྟོང་རྩ་གཅིག་ཟེར་དགོས་རྒྱུ་ཅན་དེ་ཚོ་ཐམས་ཅད་དེ་བསྐལ་པ་བཟང་པོ་ཟེར་བའི་བཟང་པོ་ཟེར་བའི་བསྐལ་པ་འདིའི་ནང་ལོགས་ལ། དེ་ནས་ད་འཇིག་རྟེན་འཁོར་བའི་ནང་ལོགས་འདི་ནང་ལ་ཕེབས་ནས་དེ་ནས་གི་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་ཟེར་མཛད་པ་ཅན་དེ་འདྲའི་མཛད་ཀྱི་རེད། དེ་མཛད་པ་པོ་གི་འགན་གཙོ་བོ་འཁུར་མཁན་དེ་སུ་རེད་ཟེར་ན། ཆོས་ཀྱི་སྣང་བ་མཐའ་ཡས་ཁོང་རང་གིས་འགན་ཁུར་ནས། དེ་ནས་ཆོས་ཀྱི་སྣང་བ་མཐའ་ཡས་དེ་བླ་མའི་སྐུ་བཞེངས་ནས་མར་ཕེབས་དགོས་ཀྱི། དཔེར་ན། པདྨ་འབྱུང་གནས་ལྟ་བུ་དང་། ཡི་དམ་གཅིག་གི་སྐུ། ཡི་དམ་ཞི་བ་གཅིག་གི་སྐུ་བཞེངས་དགོས་རྒྱུ་དེ་སྤྱན་རས་གཟིགས་ལྟ་བུ་གཅིག་དང་། དེ་ནས་མཁའ་འགྲོ་མ་གཅིག་གི་སྐུ་བཞེངས་དགོས་དེ་རྗེ་བཙུན་སྒྲོལ་མ་རེད་ཟེར་རྒྱུ། ད་དེ་ནང་ཐམས་ཅད་དེ། འོ་ན། བོད་ཀྱི་ད་ལོ་ཙཱ་ཀུན་གྱི་རྒྱལ་པོ། ལོ་ཙཱ་ཀུན་གྱི་ཐོག་མ་ཐོན་མི་སམ་བྷོ་ཊ་རྒྱ་གར་ལ་སོང་ནས། སྐད་དང་ཡི་གེ། ད་སྐད་ན་མ་རེད་གོ། ཡི་གེ་གསར་དུ་བཟོས་པ། བཟོས་ཚར་བའི་གི་ཡི་གེ་དེའི་སྟེང་དུ་ལ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21། འོ་དེ་ནི་ ཁོང་གིས་སྒྲ་སྒྱུར་བྱས་ནས་བོད་ཀྱི་ཡིག་ཐོག་ལ་ད་བོད་ནང་ཆོས་ཐོག་མ་དེ་ཤཱཀྱ་ཐུབ་པའི་ཆོས་ནང་ཆོས་དེ་ཐོག་མ་བོད་ལ་དར་ས་དེ་གི་མཚན་གཞི་དེ་རེད། སྤྱན་རས་གཟིགས་ཀྱི་མདོ་རྒྱུད་21ཟེར། དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21པོ་དེ་སྤྱན་རས་གཟིགས་ཀྱི་སྐོར་རྐྱང་རྐྱང་རེད། ཨོ། ད་དེ་སུ་གི་ཐུགས་ཀྱི་ཐུགས་དམ་ངོ་མ་འདྲ་པོ་གཙོ་བོ་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཐུགས་དམ་ཆགས་སོང་རྒྱུ་དེ་རེད། དེ་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རང་ཡང་ད་ཕྱག་སྟོང་འཁོར་ལོས་སྒྱུར་རྒྱལ་པོ་སྟོང་བཞེངས་རྒྱུ་ཡོད་པའི་ནང་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་དེ་སྲོང་བཙན་སྒམ་པོ་ཁོང་རེད་ཟེར་ནས་དུས་ད་ལྟ་བར་དུ་ཐག་ཐམས་ཅད་ཚང་མ་གི་ཐུན་མོང་གི་ངོས་འཛིན་བྱེད། ཡིད་ཆེས་བཟོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོང་བཞུགས་ས་བྱས་པའི་གི་ཕོ་བྲང་ལ་ཡང་ད་ཕོ་བྲང་པོ་ཏ་ལ་ཟེར་རྒྱུ་དང་། པོ་ཏ་ལ་ཟེར་དུས་དེ་སཾ་སྐྲྀཏ་སྐད་རེད། བོད་སྐད་དུ་བརྗོད་དགོས་ན་རི་བོ་གྲུ་འཛིན་ཟེར་ནས་ད་སྤྱན་རས་གཟིགས་ཀྱི་དེ་ནས་གི་གནས་དེ་ལ་བཤད་འདུག་གི་ཡོད་རེད། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་ཀྱི་ཡིན་དུས་ཙང་ནས་དེ་ཁོང་གི་བཞུགས་གནས་དེ་ལ་སྤྱན་རས་གཟིགས་ཀྱི་གནས་གྲུ་འཛིན་རེད་ཟེར་རྒྱུ་འདྲ་པོ་དང་པོ་ཏ་ལ་རེད་ཟེར་མིང་བཏགས་རྒྱུ་དེ་སྐྱིད་པོ་ཤོས་ད་གོ་ཐུབ་རྒྱུ་ཅིག་དོན་དག་དེ་འདྲས་ཅིག་ཐུག་བསྡད་ཡོད་པ་དེ་རེད། དེ་དུས་སྲོང་བཙན་སྒམ་པོ་ཁོང་གིས་ད་ཡོད་ན་མེད་ན་ཐུགས་དམ་གྱི་དེ་མདོ་རྒྱུད་21དེ་རེད། དེ་ལ་རྒྱུས་ཉམས་མྱོང་བྱས་ནས་ཤེས་བྱས་ན་ཁོང་རང་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་འཁོར་ལོས་སྒྱུར་རྒྱལ་པོ་དེ་ཕྱག་སྟོང་གི་ནང་ནས་གཅིག་གི་སྤྲུལ་པ་དེ་ཐུན་མོང་མི་བཞག་རྒྱུ་ཅན་གྱི་ཡིན་པའི་རྒྱུ་མཚན་དང་། ཁྱད་པར་དུ་ཡང་ཁོང་སྤྱན་རས་གཟིགས་ཡི་དམ་གཙོ་བོར་བསྟེན་ནས་དེ་གི་མདོ་རྒྱུད་21པོ་ཉམས་སུ་ལེན་བསྡད་མཁན་ད་གངས་ཅན་བོད་ལ་དུས་ད་ལྟ་བར་དུ་ཆོས་སྤྱན་རས་གཟིགས་ཀྱི་ཆོས་སྐོར་ལ་མི་མཁས་མི་སུ་ཡོད་མ་རེད། མི་ཤེས་པའི་མང་པོ་ཡོད་ནི་མ་རེད། མང་པོ་ཅིག་ཤེས་ཀྱི་རེད། ཉམས་སུ་ལེན་མཁན་མང་པོ་ཅིག་ར་རེད་དེ། ད་དུས་ད་ལྟ་བར་དུ་ལ་སྤྱན་རས་གཟིགས་ཁོ་ན་ཉམས་སུ་ལེན་ཉམས་རྒྱུ་ཆེ་དགོས་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་ལྷག་ས་ཅིག་གངས་ཅན་བོད་ལ་དུས་དེ་སྔོན་བྱུང་མ་མྱོང་། དུས་ད་ལ་བྱུང་རྒྱུ་མེད་པ་བརྒྱ་ཆ་100རེད། ཐག་བཅད་ཐུབ་ཚོད་བྱེད་ཐུབ་རེད་ད་དེ། འོ་ད་འདྲ་ལེ་འདྲ་ལེ་འདྲ་ཡོད་སྲིད་རྒྱུ་རེད། སངས་རྒྱས་སུ་འཕགས་པ་ཚང་མ་ཐམས་ཅད་སངས་རྒྱས་ཐམས་ཅད་འདྲ་འདྲ་རེད་ཨེ་རེད། དེ་ལ་ལྷག་པ་ཅིག་ཡོད་མ་རེད། ཉམས་རྒྱུ་ཆེ་བ། ཁོང་གིས་ད་འཕགས་པ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21སྐུ་ཚེ་ཧྲིལ་པོ་དེ་ལ་ཟེར་ནའང་འགྲིག་གི་འདུག་མདོ་རྒྱུད་21བོད་ཀྱི་ཡི་གེ་སྐད་ཡིག་གཉིས་ཀྱི་ཐོག་ལ་བསྒྱུར་བ་དེ་ནས་བཟུང་སྟེ་ཁོང་ཚོའི་སྐུ་ཚེ་ཧྲིལ་པོ་དེ་ཉམས་རྒྱུ་བྱས་ཉམས་ལེན་བྱས་ནས་ཞལ་གཟིགས་པ་རེད། བྱིན་གྱིས་བརླབས་པ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་པོ་རེད། ཨོ། དེ་ན་ཐམས་ཅད་ཀྱི་སྟེང་མན་ངག་ཏུ་བསྡད་ནས་མ་བཤད་དགོས་རྒྱུ་དེ་ནི་ད་མ་ཎི་བཀའ་འབུམ་ཟེར་ནས་སྟོན་པ་ཆེ་ཐག་ཆོད་ཅིག་གིས་ད་ཀྱི་སྟོན་པ་ལྔ་ཙམ་ཡོད་རེད། དེ་འཕགས་པ་སྤྱན་རས་གཟིགས་ཆོས་སྐོར་རྐྱང་རྐྱང་རེད། དེ་སོགས་ཐམས་ཅད་ནི་ལེའུ་དང་པོ་དང་ལེའུ་གཉིས་པ་ལ་སོགས་པ་དེ་སོགས་ཐམས་ཅད་འཕགས་པ་སྤྱན་རས་གཟིགས་དེ་མར་འཇིག་རྟེན་འཁོར་བ་ལ་བྱུང་དགོས་པའི་རྒྱུ་མཚན། བྱུང་མཁན་མི་དེ་སུ་ཡིན་པ། མི་དེ་ཟེར་དགོས་ར་དགོས་འོད་དཔག་མེད་ཡིན་པ། འོད་དཔག་མེད་ཁོང་རང་མར་བྱུང་བའི་གི་ཚུལ་ག་འདྲས་ཀྱིས་བྱུང་རེད་ཟེར་ནས་དེ་ཚོ་སྐོར་རྐྱང་རྐྱང་རེད་དུས་ཡོད་རེད། མ་ཎི་བཀའ་འབུམ་དེ་ཚོ་ཐམས་ཅད་དོ་དེ་བྱས་ན་སློབ་སྦྱོང་བྱས་ན་ཨེ་རེད། གཞུང་ཚད་མར་གྱུར་པ། སྐྱེས་བུ་ཚད་མར་གྱུར་པ། སྤྲུལ་པ་ཚད་མར་གྱུར་པ། དེ་ཚོ་ཐམས་ཅད་གསུང་དགོས་པའི་གསུང་ལས་སླུ་བ་རྡོ་རྗེའི་བཀའ་ལ་སླུ་བ་སྤུ་ཙམ་མེད་བསྡད་པ་རྐྱང་རྐྱང་སྒོ་ནས་གསུང་དགོས་རྒྱུ་དེ་ཚོ་ཐམས་ཅད་རེད། དེ་སོགས་ཐམས་ཅད་ཀྱི་ནང་ནས་མར་གསུངས་དུས་དེ་འཕགས་པ་སྤྱན་རས་གཟིགས་དེ་འོ་ད་དེ་འདྲས་བྱས་ནས་མར་ཕེབས་དགོས་རྒྱུ། ད་དེ་ལ་བརྟེན་ནས་ཕྱག་སྟོང་བསྒྱུར་བའི་འཁོར་ལོ་ཕྱག་སྟོང་བསྒྱུར་བའི་འཁོར་ལོས་བསྒྱུར་བའི་རྒྱལ་པོ་སྟོང་དང་སྤྱན་སྟོང་ལ་བརྟེན་ནས་བསྐལ་པ་བཟང་པོའི་སངས་རྒྱས་སྟོང་དེ་འདྲས་བྱུང་མ་ཚར་གི་བར་དུ་ལ་ད་བསྐལ་པ་བཟང་པོ་སྐྱེ་ཡིན་ཟེར་ནས་བསྐལ་པ་བཟང་པོ་ཟེར་བསྐལ་པ་བཟང་པོ་འདི་བཟང་པོའི་བསྐལ་པ་ཟེར་ནས་མིང་བཏགས་འདི་རེད། དེའི་དུས་ཚོད་གཅིག་གི་དང་ལ། བསྐལ་པ་གཅིག་གི་ནང་ལོགས་རེད། བསྐལ་པ་བསྐལ་ཆེན་གཅིག་གི་ནང་། དེའི་ནང་གི་དང་པོ་དེ་སུ་བྱོན་པ་རེད་ཟེར་ད་འཁོར་བ་འཇིག་རེད། དེ་ནས་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་བཞི་པ་རེད། ད་ཐ་མའི་ཐ་མ་དེ་སངས་རྒྱས་མོས་པ་མཐའ་ཡས་ཐུག་གི་བར་དུ་ལ་དེ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་གདུལ་ཞིང་ཆོ་ག་པ་བྱས་ཏེ་དེ་བར་གྱི་སེམས་ཅན་ཐམས་ཅད་ཡང་འགྲོ་དོན་འདྲེན་དོན་འཁོར་བའི་ནང་ནས་ཡར་བྱེད་རྒྱུ་བྱས་ཏེ་གཙོ་བོ་ཆེ་བ་སངས་རྒྱས་ཐམས་ཅད་ཀྱི་ཤུགས་མི་ཆུང་པ་མ་རེད། འགྲོ་དོན་མི་མཛད་པ་མ་རེད། མཛད་མཛད་ཀྱི་ཡོད་རེད། མཉམ་མཉམ་བཀལ། དེ་མཛད་རྒྱུ་མ་གཏོགས་སངས་རྒྱས་ཁོང་ཚོ་ལ་ལས་རྒྱུ་གཅིག་གཅིག་མེད་པ། རང་དོན་དགོས་ཚད་ཐམས་ཅད་མཐར་ཕྱིན་ཚར་རྒྱུ་ཤ་སྟག་རེད། ད་གཞན་དོན་སྒྲུབ་རྒྱུ་དེ་འགྲུབ་མ་ཚར་ནས་དུས་ད་ལྟ་བར་ལ་ལྷག་བསྡད་ཡོད་པ། འཁོར་བ་ཇི་སྲིད་བར་དུ་ཁོང་ཚོ་གི་འགྲོ་དོན་དེ་དང་ལས་འགན་སྒྲུབ་རྒྱུ་དེ་དམིགས་བསལ་ནས་འགྲུབ་མ་ཚར་ལྷག་བསྡད་པ་ཤ་སྟག་དེ། ད་གཞན་དོན་འདྲ་རྒྱུ་དེ་རེད། གཞན་དོན་མི་མཛད་པའི་སངས་རྒྱས་གཅིག་ཀྱང་སྲིད་ཀྱི་མ་རེད། དེ་མི་མཛད་མཁན་གྱི་གང་ཟག་གི་དེ་སངས་རྒྱས་གཏན་ནས་མ་རེད། སངས་རྒྱས་ཀྱི་ཡིན་ནས་བཟུང་སྟེ་གཞན་དོན་ཁོང་དུ་ཆུད་དགོས་ཀྱི་ཞིག་འོ་དེ་རེད། སངས་རྒྱས་སེམས་དཔའ་སུ་ཡིན་ན་འོ་རེད། མཛད་ཀྱི་ཡོད་རེད་དེ་གཙོ་ཆེ་བ་དེ་ད་སུ་གི་དེ་གདོང་དུ་ལངས་བྱས་ནས་གཙོ་བོ་འདྲ་བོ་དེ་མཛད་དགོས་ཟེར་འཕགས་པ་སྤྱན་རས་གཟིགས་ཀྱིས་དབུ་ཁྲིད་ནས་དེ་བཟོ་གི་ཡོད་རེད་ཟེར། གཙོ་བོ་དེ་དག་ཐམས་ཅད་འཕགས་པ་རྣམ་པར་སྣང་མཛད་ཀུན་རིག་རྣམ་པར་སྣང་མཛད་ཀྱིས་ཡང་ད་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ནང་ནས་རྒྱུད་སྡེ་མང་ཆེ་རེད། རྒྱུད་སྡེ་མང་ཆེ་བ་དེ་ད་རྣམ་པར་སྣང་མཛད་ཁོང་རྣམ་པ་ནང་གསུང་རྐྱང་རྐྱང་རེད་དེ་ཡོད་རེད་མང་ཆེ་བ་དེ། དེ་ཁོང་རྣམ་པ་ནང་ཤེས་རྟོགས་བྱུང་ཆེད་དུ་གང་ལ་ད་འདྲ་ཞིག་མཛད་པ་སྐྱོང་སྟངས། སྐྱོང་ལུགས་སྐྱོང་སྟངས་བཤད་པོ་ཞིག་དུས་ཚོད་དུ་བཅད་པ་ཚང་མ་ཐམས་ཅད་དེ་འདྲ་ཞིག་མ་གསུངས་བསྡད་པ་དེ་རེད། སངས་རྒྱས་མེད་པ་མཐའ་ཡས་ཀྱི་ས་ལ་སོགས་ལ་ད་གཙོ་བོ་གདོང་དུ་ལོངས་ནས་འཁོར་བ་འདིའི་ནང་ལ་ཡར་སེམས་ཅན་ཐམས་ཅད་གནས་སྐབས་ཙམ་ལ་བདེ་བ་ཅན་དུ་ཨེ་ལེན་ལྟ་ཡར་རེ་འདྲེན། བདེ་བ་ཅན་དུ་ཡར་རེ་འདྲེན་ཚར་ཐུབ་སོང་ན། དེ་རང་རང་སོ་སོ་ག་ལེ་ག་ལེ་ངེས་པ་ལྔ་དང་ལྡན་པའི་སྟོབས་ཀྱིས་ཁྱད་པར་དུ་ཡང་ཚེ་ངེས་པ་ལ་བསྐལ་པ་གྲངས་མེད་བདེ་བ་ཅན་གྱི་བསྐལ་པ་གྲངས་མེད་པ་དང་འཆི་བ་མེད་པའི་ཚེ་ངེས་པ་དང་གཅིག་དེའི་ནང་ལོགས་བྱ་རྒྱུ་བསགས་རྒྱུ་ལས་ངེས་པ་དེ་དགེ་བ་ཁོ་ན་མ་གཏོགས་སྒྲུབ་རྒྱུ་མེད་དགོས་པ་དེ་གཉིས་ལ་བརྟེན་ནས་དེ་འབྲས་བུ་ངེས་པ་དེ་ད་སངས་རྒྱས་དང་ས་ཐོབ་གང་རུང་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅན་གྱི་ཡར་བར་འགྲོ་གི་ཡོད་རེད། འདྲེན་ཐུབ་འགྲོ་གི་ཤེས་རེད་ཟེར་གྱི་རེད། ད་དེ་བསྐལ་པ་བཟང་པོ་ཟེར་བའི་བསྐལ་པ་གཅིག་གི་ནང་ལོགས་ལ་ད་འགན་འཁུར་མཁན་སངས་རྒྱས་མང་པོ་ཡོད་རེད། དེའི་ནང་རྩ་བའི་ནང་གི་གཙོ་བོ་གཅིག་དེ་འཕགས་པ་སྤྱན་རས་གཟིགས་རེད་བསྡད་ཡོད་རེད་ཟེར་ནས་ད་དེ་ཀུན་རིག་རྣམ་པར་སྣང་མཛད་ནས་བཟུང་སྟེ། དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས། བར་དུ་སྲོང་བཙན་སྒམ་པོ་ཐ་མ་དུས་ད་ལྟ་ད་ང་རང་ཚོ་གི་བདག་ཅག་ནང་རྩ་བའི་བླ་མར་ཐུག་གི་བར་དུ་ད་ཞལ་འཆམ་པ་མདོ་རྒྱུད་མན་ངག་ཐམས་ཅད་ཀྱི་དགོངས་དོན་དེ་ག་རང་རེད། དེ་ཚར་ཚར་འགྲོ་དུས་དེ་ནས་རྗེས་ནས་ད་སངས་རྒྱས་འོད་དཔག་མེད་ཀྱི་འགྲོ་དོན་དེ་ད་མཐར་ཕྱིན་ཚར་སོང་རྒྱུ། དེ་ནས་བཟུང་སྟེ་སངས་རྒྱས་འོད་དཔག་མེད་ཀྱི་སེམས་ཅན་གཞན་དོན་ཙམ་ཞིག་བྱེད་མི་དགོས་པའི་གཞན་དོན་རྫོགས་ས་བྱེད་པའི་འཕྲིན་ལས་འཇུག་པའི་གི་འཇུག་སྒོ་འཇུག་ཡུལ། སེམས་ཅན་སྐྱེ་རྒྱུ་མེད་གསུང་རྒྱུ་དེ་འདྲ་གནས་སྐབས་མ་རེད་དེ། ཡང་བསྐལ་པ་གཅིག་བཞུགས་འགྲོ་དེ་ཡང་ཁོང་རང་གི་མཛད་པ་དེ་མཛད་ལུགས་འདྲ་བའི་གི་ལུགས་དེ་ཁ་ཁ་ཅིག་བསྟན། ཡང་གནས་ཁ་ཁ་ཅིག་དང་ཡང་གར་སའི་ཞིང་ཁམས་གཞན་གཅིག་ལ་གཙོ་བོ་འཇུག་འགྲོ་རྒྱུ་འདྲ་བ་དེ་འདྲའི་དེ་འདྲའི་ད་འཇུག་འགྲོ་རྒྱུ་ཡོད་ཚུལ་གསུངས་བསྡད་པ་དེ་རེད། དེར་ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། རྒྱལ་སྲས་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡུན་ལ་དམ་ཆོས་འཛིན་པར་ཤོག་གསུངས་དུས་ཙ་ནས་དེ་འོད་དཔག་མེད་དེ་ཡར་ཞི་བར་གཤེགས་པའི་གི་ཚུལ་བསྟན། ཞི་བར་གཤེགས་ཚར་ནས་བཟུང་ད་ངས་འགྲོ་དོན་བྱེད་ཀྱི་མེད་ཟེར་དེ་ན་གཡུག་འགྲོ་གསུང་རྒྱུ་དེ་འདྲ་མ་རེད། ཁོང་གིས་འགྲོ་དོན་མཛད་པའི་ཞེས་པའི་གི་སྐུ་ལུས་དེ་ཡང་རྗེས་མོ་ཅིག་བརྗེས་ནས། ཡང་ཞིང་ཁམས་དེ་དང་དེ་འདྲ་བའི་ཅིག་འཁོར་བའི་གི་མཐའ་མེད་པ་དང་། ནང་ལས་ཀྱི་རྒྱུ་རྐྱེན་ལ་མཐའ་མེད་པ་ཡིན་དུས་གང་ལ་ལས་ཀྱི་ལས་གྲུབ་དགོས་པའི་སྡུག་བསྔལ་ཅན་གྱི་འགྲོ་བ་མཐའ་རྩ་ནས་མེད་པ་ཡིན་དུས། དེ་མེད་པའི་ཞིང་ཁམས་གཞན་གཞན་གྱི་དང་། བསྐལ་པ་དུས་ཚོད་གཞན་ཅན་གྱི་ནང་ལོགས་ལ་ཡང་འགྲོ་དོན་གཞན་གྱི་མཛད་པའི་གི་ཚུལ་དང་ཚུལ་ལུགས་འདྲ་པོ་དེ་ཚེ་རྗེས་མོ་བརྗེས་ནས་དེ་གཞན་དག་ཞི་བར་གཤེགས་འགྲོ་གི་རེད། དེ་ཞི་བར་གཤེགས་འགྲོ་དུས་བདེ་བ་ཅན་ལ་ད་འགོ་ཁྲིད་མེད་མི་བྱེད། བླ་མ་མེད་མི་བྱེད། སྟོང་པ་རེད་འགྲོ་མ་རེད་དེ། དེའི་རྒྱལ་ཚབ་ལ་དེ་འཕགས་པ་སྤྱན་རས་གཟིགས་དེ་རྗེས་ནས་སངས་རྒྱས་པའི་གི་ཚུལ་བསྟན་གི་རེད་ཟེར། སངས་རྒྱས་ཚར་རེད། སངས་རྒྱས་ཚར་ཡིན་པ་ལ་ང་ཚོ་རྩོད་པ་དགོས་མ་རེད། སངས་རྒྱས་འོད་དཔག་མེད་ཁོ་རང་ཡི་དམ་གཅིག་གི་སྐུ་མར་བསྟན་ནས་མཛད་པ་སྐྱོང་འདུག་གི་ཡོད་རེད་མ་གཏོགས་གྱུར་པས། སངས་རྒྱས་གཅིག་གི་སྤྲུལ་པ་དེ་སེམས་ཅན་ལ་མི་ལྷུང་འགྲོ་རྒྱུ་ཅིག་རྩ་ནས་སྲིད་གི་མ་རེད། དེ་ཡིན་དུས་སངས་རྒྱས་ཚར་བ་ཡིན་པ་རེད་དེ། ད་ཡེ་སངས་རྒྱས་ལ་ཡང་སངས་རྒྱས་དུ་དོན་གྱི་སྒོ་ནས་ཡོད་མ་རེད། སངས་རྒྱས་ཚར་དུས་སངས་གཉིས་པ་རྒྱས་རྒྱུ་སུ་ཅི་ཡོད་དེ། ཡིན་ན་ཡང་གདུལ་བྱ་ཐམས་ཅད་མགོ་ལ་སངས་རྒྱས་པའི་ཚུལ་རྗེས་ནས་བསྟན་ནས་དེ་འོད་དཔག་མེད་དེ་ཞི་བར་གཤེགས་པའི་ཚུལ་བསྟན་ཡོང་གོ། དེའི་སྐབས་དེ་ན་ལ་སྤྱན་རས་གཟིགས་རྗེས་ནས་ཡར་སངས་རྒྱས་པའི་ཚུལ་བསྟན་ནས་ད་འོད་དཔག་མེད་ཀྱི་སྐུ་ཚབ་བྱས་ནས་དེ་བདེ་བ་ཅན་གྱི་ཞིང་ཁམས་དེ་དག་ལ། དེ་ནི་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སྙེད་ཀྱི་བར་དུ་ལ་ཡང་དེ་འཕགས་པ་སྤྱན་རས་གཟིགས་འོད་དཔག་མེད་སྐུ་ཚབ་བྱས་བདེ་བ་ཅན་གྱི་མགོ་ལ་ད་གཙོ་འཛིན་འདྲ་པོ་ཁོང་གིས་མཛད་འགྲོ་གི་རེད། དེ་ནི་སངས་རྒྱས་པའི་ཚུལ་བསྟན་ཚར་ནས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་སྙེད་ཀྱི་བར་དུ་བསྟན་པ་གནས་ཀྱི་རེད། དེ་རྒྱལ་ཚབ་མཛད་མི་དེ་སྤྱན་རས་གཟིགས་རེད་ཟེར་ནས་ད་མདོ་རྒྱུད་མང་པོའི་ནང་ལ་གསུངས་དགོས་པའི་དོན་དེ། དེ་ཆགས་མེད་རིན་པོ་ཆེ་འདི་ན་ཚིགས་བཅད་བྱས་ནས་འོ་ཚུར་བཀོད་དགོས་ཡོད་རེད་བ། འོ་དེའི་དོན་དག་དེ་རེད། དེའི་ཡུན་ལ་དམ་ཆོས་འཛིན་ཟེར་དུས་གང་ལ་དེ་སྤྱན་རས་གཟིགས་དེ་ཕྱིར་སངས་རྒྱས་མེད་པ་མཐའ་ཡས་འདྲེས་ས་ད་ཁོང་རིག་མ་འཁོར་གསུམ་འཁོར་བའི་ནང་ལ་སངས་རྒྱས་སྟོང་རྩ་གི་སྐུ་བཞེངས། དེ་ནང་གི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གི་སྐུ་བཞེངས་ནས་དེ་ནི་མཛད་པ་བསྐྱངས་སོང་གི་བསྐལ་པ་བཟང་པོ་ཟེར་མི་དེ་དེ་དུས་མཇུག་ཡོངས་སུ་དྲིལ་འགྲོ་དགོས་རེད། ད་དུས་ཚོད་འགྱུར་ནས་དུས་རབས་གསར་པ་ཚེས་ཟེར་གི་ཡོད། ད་ལྟ་མི་ཡུལ་ལ་ཡང་ལོ་100་རེའི་མཚམས་ནས་དུས་རབས་རེ་འགྱུར་རེད། དུས་རབས་རེ་འགྱུར་རེད། དུས་རབས་21་པ་སླེབས་རེད་ཟེར་ད་ང་རང་ཚོ་ཁྱི་ཟུག་ཟུག་བྱེད་གི་ཡོད་རེད་བ། དཔེ་དེའི་སོགས་འདྲ་ཆེ་སངས་རྒྱས་ཐམས་ཅད་མཛད་པ་བསྐྱངས་པའི་གི་དུས་རབས་བསྐལ་པ་བསྐལ་པ་ལ་མར་བསྒྲིགས་འགྲོ་གི་ཡོད་རེད་བ། དེ་བསྐལ་པ་བཟང་པོ་ཟེར་བའི་གི་བསྐལ་བཟང་གི་བསྐལ་པ་བཟང་པོ་ཟེར་བའི་གི་དུས་སྐབས་དེ་རྫོགས་འགྲོ་དུས་དེ་དུས་སྐབས་གཉིས་པ་དེ་ལ་ད་བསྐལ་པ་གཞན་དག་ཅིག་ཚེས་འོང་བའི་གི་རྫོགས་བསྐལ་པ་གཞན་དག་ཅིག་འགོ་བཙུགས་འོང་བའི་དུས་ཚེ་ན། དེ་ནས་ཡང་འཁོར་བ་འདིའི་ནང་ལོགས་ལ་ད་རིམ་པ་བཞིན་དུ་སངས་རྒྱས་གཞན་དག་ཅིག་དེ་མཛད་པ་བྱེད་འགྲོ་རྒྱུ། སྤྱན་རས་གཟིགས་དེ་ཡར་བདེ་བ་ཅན་ལ་ཡར་ཕེབས་ནས་གཙོ་བོ་བདེ་བ་ཅན་ཡར་བཞེངས་ན་དེ་འོད་དཔག་མེད་ཀྱི་འགན་དེ་ཁོང་གིས་འཁུར་རྒྱུ་འདྲ་བོ་དེ་འདྲ་བྱེད། ཡང་སྐུ་ཚེ་བསྐལ་པ་དེ་དང་མཉམ་པ་ཅིག་གི་མཚམས་ནས་ཡང་སྤྱན་རས་གཟིགས་དེའང་སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས་སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི་དཔལ་བརྩེགས་རྒྱལ་པོ་ཞེས་བྱར་གྱུར་པའི་ཚེ་ཤ་སྟག་ཁྱོད་ཀྱིས་དམ་ཆོས་ཉན་པར་གསུངས་འོང་བའི་མདུན་དུ་དེ་རེའི་མཚམས་སང་ལ་དེ་ག་རེ་ཟེར་དགོས་རེད། རྗེས་ནས། ཨོ། ད་ག་རེ་ཟེར་དགོས་རེད། ད་ལྟ་གསང་བདག་ཕྱག་ན་རྡོ་རྗེ་དེ་སངས་རྒྱས་པའི་ཚུལ་བསྟན་ནས་ཡང་འོད་དཔག་མེད་ཀྱི་གཙོ་འཛིན་བྱེད་འགྲོ་གི་རེད། འོད་དཔག་མེད་ཀྱི་སྐུ་ཚབ་དང་གཙོ་འཛིན་དེ་བཟོ་བདེ་བ་ཅན་ལ་གཙོ་འཛིན་མཛད་འགྲོ་གི་ཡོད་རེད་བ། དེ་མ་ཟད་བར་དུ་ད་འཕགས་པ་སྤྱན་རས་གཟིགས་དེ་ཡར་ཕེབས། བདེ་བ་ཅན་མཛད་པ་ཞེས་འོང་དུས་སྤྱན་རས་གཟིགས་ཀྱི་ལས་འགན་འདྲ་པོ་དེ་དེ་གསང་བདག་ཕྱག་ན་རྡོ་རྗེ་ཞིག་མུ་མཐུད་ནས་ཁུར་ནས་ཡང་བསྐལ་པ་གཞན་གཅིག་གི་ནང་ལོགས་ལ་དེ་ནི་ཁམས་གསུམ་འཁོར་བའི་ལས་བྱ་བ་དེ་སྐྱོང་དུ་མཛད་པ་འཕྲིན་ལས་དེ་སྐྱོང་ཡོང་པ་ཅིག་རེད་མ་གཏོགས་སྤྱོད་པའི་ད། སངས་རྒྱས་ཐམས་ཅད་ཀྱི་ལས་འགན་སྒྲུབ་རྒྱུ་ཐམས་ཅད་བསྒྲུབས་ཚར། སེམས་ཅན་གཞན་དོན་བྱེད་ས་སེམས་ཅན་གཅིག་ཀྱང་འཁོར་བ་ལ་མེད་མི་ཅན་གྱི་ད་འཁོར་བ་ཡུལ་ཁམས་ཐམས་ཅད་ཕྱིར་ལྡོག་ན་སྟོང་འགྲོ་བ་དེ་འདྲའི་སྐད་ཆ་རྩ་བ་ནས་མ་རེད་ཟེར་རྒྱུ་འོ་ད་ཅི་རེད། དེ་ལ་ལན་དེ་གསལ་པོ་ཞིག་ཕར་ཞུ་རྒྱུ་འདྲ་པོ་དེ་རེད། དེ་དུས་ཁ་སང་འཁོར་བ་ཕྱིར་ལྡོག་གི་དོན་ནི་ཐ་མ་ཡོད་ནི་མ་རེད། བཞག་ཐུབ་མ་རེད་ཟེར་རྒྱུ་ཅན་གྱི་དོན་དག་དང་དེ་གཉིས་མི་འགལ་བའི་གནད་འགག་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱིས་ད་དེ་ཕྱག་སྟོང་ལ་བརྟེན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་བྱས། སྤྱན་སྟོང་ལ་བརྟེན་ནས་བསྐལ་བཟང་སངས་རྒྱས་སྟོང་བྱས་ནས། ད་ཁམས་གསུམ་འཁོར་བའི་མདུན་ལ་གདོང་དུ་ལངས་ནས་མར་ཕེབས་བསྡད་པའི་འདྲ་པོ་འགྲོ་དོན་མཛད་པའི་གི་གཙོ་བོ་གདོང་དུ་ལེན་པའི་ལས་འགན་འཁུར་མཁན་དེ་དེ་འཕགས་པ་སྤྱན་རས་གཟིགས་དེ་དུས་རབས་དེ་བསྐལ་པ་བཟང་པོའི་གི་དུས་ཟེར་རྒྱུ་ཅན་དེ་རེད། དེའི་ནང་ནས་དེ་དེའི་དུས་ཚོད་དེ་རྫོགས་ཚར་དུས་ཁོང་ཡང་བདེ་བ་ཅན་ལ་ཡར་སངས་རྒྱས་པའི་གི་ཚུལ་མཛད་ནས་བསྟན་ནས་ད་བདེ་བ་ཅན་གྱི་དེ་གཙོ་འགན་གཙོ་བོ་འཁུར་འགྲོ་རྒྱུ་དེ་ནས་དེ་གི་སྐུ་མཚམས་འདྲ་པོ་ཞིག་ད་གདོང་དུ་མར་ལངས་འོང་མཁན་འདྲ་པོ་དེ་དེ་གསང་བདག་ཕྱག་ན་རྡོ་རྗེ་རྗེས་ནས། གསང་བདག་ཕྱག་ན་རྡོ་རྗེ་ག་ཚོད་བསྡད་ཀྱི་རེད་ཟེར་ན། འོ་ད་དུས་ཡུན་དེ་དང་མཐུན་པ་ཅན་གྱི་རེད་གསུང་གི་ཨེ་མི་འདུག་འདུག་དེ་འདྲའི་འདྲ་བའི་སྐད་ཆ་རེད། དེ་དེ་འཕགས་པ་སྤྱན་རས་གཟིགས་ཁོ་རང་གི་ད་གཙོ་འགན་འཁུར་བའི་གི་ད་དེ་རིང་ཁ་སང་འདྲ་བོ་ཡིན་ན་དཔེར་ན་སྟབས་བདེ་པོ་འདུག་བ་ཡ། སྲིད་འཛིན་སྲིད་བློན་དེ་སོགས་ཐམས་ཅད་ལ་དུས་ཚོད་ཡོད་རེད་བ་ཡ། རབ་ཏུ་བྱུང་ན་དུས་ཚོད་རིང་ཤོས་དེ་ལ་ལོ་10་གི་བར་དུ་ལ་ད་སྐུ་གདོང་དུ་ལངས་འགན་ཐམས་ཅད་ཆོག་ན་འདྲ་མ་ཆོག་ན་འདྲ་ད་ཁོ་རང་འཁུར་བའི་གི་དུས་ཚོད་འདྲ་པོ་ཅིག་འོ་དེ་དུས་ཚོད་དེ་རྫོགས་འགྲོ་དུས་ཡང་སྲིད་འཛིན་སྲིད་བློན་གཞན་གཅིག་སླེབས་འོང་གི་ཡོད་རེད་བ། འོ་ད་དེའི་སོགས་འདྲ་བྱས་ནས་དེ་ནི་ཡ་འགྲོ་གི་ཡོད་རེད། དེ་སྲིད་འཛིན་སྲིད་བློན་ག་ཚད་རྗེས་བསྡད་ན་ཡང་ཁོ་རྒྱལ་ཁབ་ཁོ་རང་རྩ་མེད་རེད་འགྲོ་རྒྱུ་ཅི་ཡང་མ་རེད། ད་རུང་ཚེ་འཚོ་བ་ཉིད་དེ་མུ་མཐུད་དུ་འགྲོ་དགོས་རེད་བ། དེ་གི་འགོ་དཔོན་དེ་བ་དེ་རྒྱལ་མོ་རྒྱལ་རྒན་རྒྱལ་རྒན་ཡོད་དགོས་ཀྱི་ཡོད་རེད་བ། འོ་དེ་དེ་སོགས་འདྲ་རེད། ཁམས་གསུམ་འཁོར་བ་རྩ་མེད་རེད་འགྲོ་རྒྱུ་སྐད་ཆ་ཅི་མ་རེད། ད་རང་རང་སོ་སོ་ཐུན་མོང་མིན་པའི་གི་མཛད་པ་འཕྲིན་ལས་སྐྱོང་བའི་གི་དུས་རབས་དང་བསྐལ་པ་དེ་རྫོགས་འགྲོ་དུས་དེ་ནས་ཡང་ཏོག་ཙམ་འགྱུར་བ་འདྲ་གཏོང་སྟངས་དེ་འདྲ་རེད་མ་གཏོགས་ཁོང་གི་མཛད་པ་འཕྲིན་ལས་མཐའ་རེད་མཐའ་ཚང་མ་རྫོགས་ཚར་སོང་འགྱོ་ཡང་མ་རེད། འོ་གཞན་དོན་མཛད་བྱེད་སུ་སེམས་ཅན་གཅིག་ཀྱང་མེད་སོང་འགྱོ་ཡང་མ་རེད། འོ་ད་ཚོ་ཐམས་ཅད་དེ་ཕར་ཚུར་འཁྲུལ་རྒྱུ་ཡོད་མ་རེད་ཟེར་རྒྱུ་ཅིག་འོ་ད་ཁྱེད་ད་ཐུགས་མི་སུན་ན་མི་སུན་ན་མི་ཤེས། འོ་དྲི་བ་དེ་དེ་འདྲའི་འདྲ་ཅིག་ཐོག་ནས་དེ་ནས་བཤད་པ་ཡིན་ན་ཕལ་ཆེར་འགྲིག་འགྲོ་ས་ཨེ་རེད་བསམ་པ་འདྲ་ཅིག་དེ་འདྲའི་རེད།